བཀྲ་ཤིས་བདེ་ལེགས། བསྟན་འཛིན་ཚེ་སྐྱིད་Tarot Divine Guidance ལ་ཕེབས་པ་ལ་དགའ་བསུ་ཞུ། ཨ་ནི་ཁྱེད་རང་གི་ལོ་རྟགས་སྤྲེལ་ཡིན་པ་ཡིན་ན་འདི་བརྙན་ཐུང་ཁྱེད་རང་ཆེད་དུ་ཡིན། ཨ་ནི་ཁྱེད་རང་གི་གཉེན་གྲོགས་ནང་མི་སྤུན་མཆེད་ངོ་ཤེས་པ་ནང་ལ་སྤྲེལ་ལོ་རྟགས་ཡོད་མཁན་ཡོད་པ་ཡིན་ན་བརྙན་ཐུང་འདི་གི་ཕར་ཚུར་ཤེར་བྱེད་རོགས་བྱེད་ཡིན་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ལབ་ཁྱེད་རང་གི་ཆེད་དུ་July month སྤྱི་ཟླ་བདུན་པ་འདི་ག་འདྲ་འགྲོ་གི་འདུག་འོ་འདི་སྐོར་ལ་prediction ལབ་ཡ་ང་ཚོ་blessings and guidance ག་རེ་ག་རེ་འདུག་འོ་འདི་སྐོར་ལ་ཡིན། ཨོ་ཁེ། ཨ་ནི་དེ་ང་card ག་འདྲས་ལེན་གྱི་ཡོད་ལབ་ན་དང་པོ་major ཁྱེད་རང་ལ་ཆེན་པོ་ཆེན་པོ་འདི་ག་རེ་ག་རེ་བྱུང་གི་འདུག་card ལེན། ཨ་ནི་འདི་རྗེས་ནས་ཁྱེད་རང་ལ་ཆུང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 ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་card ལེན་ཡ་ཡིན། ཨོ་ཁེ། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་like channel ལ་subscribe གནང་རོགས་བྱེད་ལབ་ཞུ་ཡ་ཡིན། ཨོ་ཁེ། The moon. ཁྱེད་རང་ལ་དང་ཤོས་ཁོ་རང་moon card སླེབས་སོང་ར། ཨ་ནི་the moon སླེབས་ཀྱི་འདུག་ཨ་ནི་ཁྱེད་རང་དེ་གཅིག་ཨོ་ཁེ། Oh, Wheel of Fortune. Nice, nice, nice. Card ཡག་པོ་སླེབས་སོང་ཡ། ཨོ་ཁེ། ཡག་པོ་དཔེ་སླེབས་སོང་ར། Judgment. ཨོ་ཁེ། ད་ཡང་གཅིག་ལེན་དགོས་ད་ང་ཚོ་ཡིན་མ་ར། ཁྱེད་རང་གི་ཆེད་དུ་justice. Nice. ཨོ་ཁེ། ད་ཁ་ཤས་ཅིག་གི་ཆེད་དུ་ར། ཁ་ཤས་ཅིག་གི་ཆེད་དུ་ག་རེ་སྟོན་གྱི་འདུག་ལབ་ན་emotional ཤུགས་ཆེན་པོ་ཁྱེད་རང་ར་དཔེ་སེམས་པ་ཆུང་ཆུང་ལབ་ར། སེམས་པ་ཆུང་ཆུང་བསམ་ཤེས་ཆེན་པོ་ཡོད་རྒྱུ། མི་ལ་མགོ་ཚོས་པོ། མི་ལ་དཔེ་བསམ་བློ་བཏང་མཁས་པོ། ཕར་དཔེ་བསམ་ཤེས་ཤུགས་ཆེན་པོ་བྱེད་ཐུབ་མཁན་འོ་དེ་འདྲ་སྟོན་གྱི་འདུག་ར། ཡིན་ནའི་ཁྱེད་རང་ཨ་ནི་ཡང་ཕར་བསམ་ཤེས་ཤུགས་ཆེན་པོ་བྱེད་ཐུབ་ན་ག་འདྲ་ཡོད་རེད། ནི་ཚུར་ཡང་བསམ་ཤེས་བྱས་ན་འགྲིག་གི་འདུག་ཨ་ནི་བསམ་ཤེས་བྱེད་ཀྱི་མི་འདུག་ཨ་འདྲ་འདྲ་ཅིག་བསམ་བསྡད་ཀྱི་མེད། འོ་དེ་འདྲ་འདྲ་སོ་སོ་ཕོག་ཐུག་ལམ་སང་ཤོར་གྱི་འདུག་དེ་འདྲ་ཕར་བསམ་ཤེས་ཤུགས་ཆེན་པོ་བྱེད་ཐུབ་མཁན་ཁྱེད་རང་ཨ་འདྲ་ཡིན་པ་ཡིན་ན་ཕོག་ཐུག་ཡང་ཤུགས་ཆེན་པོ་ཤོར། ཚུར་ཡང་བསམ་ཤེས་བྱེད་ཀྱི་མི་འདུག་ལབ་ནས་ཉོབ་སྣང་འོ་དེ་འདྲ་འདྲ་ཅིག་ར། ཁྱོད་རང་ཁ་ཤས་ཅིག་གི་ར་དཔེ་སེམས་པ་ཆུང་ཆུང་འདུག་ར། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཡང་དེ་ཅིག་ད་ལྟ་སེམས་ནང་ལ་སྐྱིད་པོ་མེད་རྒྱུ་ཤུགས་ཆེན་པོ་ཞིག་འགྲོ་བསྡད་པ་འདྲ་བོ་ཅིག་འདུག་ར། Mind དེ་ཅིག་ར། ག་ལབ་དགོས་རེད། Depression རང་ད་ཡིན་གྱི་མ་རེད། Depression ལ་འགྲོ་འགྲོ་ཅིག་ཡོད་འགྲོ་ཅིག་མེད་དེ། སེམས་པ་རྟག་པར་སྐྱིད་པོ་མེད་རྒྱུ། Gloomy འདུག་ལབ་ཡ་ར། སེམས་པ་སྐྱིད་པོ་མེད་རྒྱུ་འགྲོ་ཁྱེད་རང་འོ་དེ་འདྲ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ཁ་ཤས་ཅིག་ར། ཨེ་འདྲ་ཅིག་སྟོན་གྱི་འདུག་ར། སེམས་པ་དེ་སྐྱིད་པོ་མེད་རྒྱུ་སུ་རེ་ཅིག་སྟོན་གྱི་འདུག་ཨ་ནི་གལ་སྲིད་དེ་འདྲ་སྟོན་གྱི་ཡོད་པ་ཡིན་ན་ཁྱེད་རང་གི་July དེ་ནང་ལ་ག་རེ་འདུག་ལབ་ན་ཁྱེད་རང་གི་ར་journal འགྲོ་ར། སོ་སོ་སེམས་ནང་ག་རེ་ག་རེ་འགྲིག་གི་མི་འདུག་ག་རེ་ག་རེ་འགྲིག་གི་འདུག་ར། Reading writing བྱས་འགོ་ཚུགས་འདུག་ར། ཁྱེད་རང་གི་འབྲི་ཡ་དེབ་སྒང་ལ་ཡི་གེ་དེབ་སྒང་ལ་མར་ཕབ་ཡ་ར། སོ་སོ་གི་ཚོར་བ་དེ་མར་ཕབ་ཡ་ར། ཚོར་བ་དེ་ག་ཚོད་ཕབ་ཐུབ་ནས་ད་གམ་གི་སོ་སོ་ག་ལབ་དགོས་རེད། ལྷོད་ཤིག་ཏུ་ཆགས་ཀྱི་ཡོད་ར། འོ་དེ་འདྲའི་ཚོར་བ་ཕབ་ཡ་གི་ཤིག་འདུག་ར། འོ་དེ་འདྲའི་རོ་ཅིག་Wheel of Fortune སྤྱིར་བཏང་ནས་July གི་month དེ་ཁྱེད་རང་ལ་ག་འདྲ་འདུག་ལབ་ན་ཁྱེད་རང་ཚོ་ཚང་མ་ཡི་ཆེད་དུ་དཔེ་lucky month ར། དཔེ་སོ་སོ་འདོད་པ་ག་རེ་ཡོད་ནའི་འགྲུབ་ཐུབ་ཡ་གི་ཟླ་བ་དེ་རེད་འདུག་ད་ར། July དེ་མང་ཆེ་ཅིག་གི་ཆེད་དུ་དཔེ་lucky month རེད་འདུག་ར། Lucky ར། ཁྱེད་རང་ཚོ་ག་རེ་བྱེད་སྙིང་འདོད་ནའི་འགྲུབ་ཡ་ཅིག་མེད། ཅིག་ག་རེ་འདུག་ཅིག་སོ་སོ་ད་ལྟ་བྱེད་འོ་བསམ་བསྡད་ནས་འོ་འདི་ཚང་མ་ཅིག་འགྲུབ་ཡ་འོ་དེ་འདྲ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་སྤྱིར་བཏང་ནས་ར། དཀོན་མཆོག་གི་གྲོགས་འདུག་ཁྱེད་རང་ཚོ་གིས་སོ་སོ་ལ་བརྩི་གི་ཡོད། འོ་འདི་གི་དཔེ་ཁྱེད་རང་ཚོ་ལ་གྲོགས་ཤུགས་ཆེན་པོ་གནང་ཡ་ར། ཨ་ནི་ལམ་གྲོགས་ཤུགས་ཆེན་པོ་གནང་ཡ་འོ་འདི་འདྲའི་སྟོན་གྱི་འདུག་ར། ཨ་ནི་ཁ་ཤས་ཅིག་ནད་ལས་ཅིག་ཡུན་རིང་པོ་གཟུགས་པོ་ལ་ན་ཚ་འདྲ་བོ་ཅིག་ཡུན་རིང་པོ་ན་ཚ་རྙིང་པ་འདྲ་བོ་ཅིག་ལས་ཨ་འདྲ་ཤུགས་ཆེན་པོ་འགྲོ་ན་ད་ལྟ་བར་དུ་འགྲོ་ཨ་འདྲ་བྱེད་ཀྱི་ཡོད་པ་ཡིན་ནའི་ད་ལྟ་July འདི་ནང་ལ་ཁྱེད་རང་ལ་སྨན་བཅོས་རིམ་པ་གི་ལམ་ཅིག་རག་ས་རེད་ལབ་ཡ་ཆོག་ཁྱེད་རང་ལ་ག་ལབ་དགོས་རེད། ད་ཨེ་འདྲ་ད་འདི་ན་ཚ་འདི་ལ་དེ་འདྲའི་སྨན་བཅོས་རིམ་པ་བྱས་པ་ཡིན་ན་ཡག་པོ་ཆགས་ཀྱི་འདུག་ལབ་ཡ་འདྲ་བོ་ཅིག་མེད། འོ་དེ་འདྲའི་འདྲ་བོ་ཅིག་རག་ཡ་སྟོན་གྱི་འདུག་ར། ཁ་ཤས་ཅིག་ད་འདི་ཁ་ཤས་ཅིག་གི་ཆེད་དུ་ཡིན་གྱི་རེད་message འདི་ར། ཨ་ནི་ཁྱེད་རང་ཚོ་སྤྱིར་བཏང་ནས་ད་ལྟ་བར་དུ་ག་རེ་བྱེད་དགོས་ཡིན། ལམ་ཁ་ཡག་པོ་མེད། གཙང་མ་མེད། གས་ཧ་མ་གོ། དེ་ད་ག་བྱེད་དགོས་ཡིན། སོ་སོ་life ལ་ད་ང་སློབ་སྦྱོང་ནས་ཐོན་ཚར་ཡིན། ད་ཡིན་ནའི་ལས་ཀ་ག་བྱེད་དགོས་ཡིན་ན་འགྲོ་བསམ་ཨེ་འདྲ་འདྲ་བོ་བྱས་ནས་ད་ར་དེ་ཡོད་ནས་ཁྱེད་རང་ཚོ་ལ་ར་July འདི་ནང་ལ་ཨ་ནི་ཁྱེད་རང་ལ་clarity ལབ་ར། དཔེ་mind ལ་ཨོ་ང་འདི་བྱས་ན་ཡག་པོ་འདུག་བ། ང་ལ་དེ་འདྲའི་གོ་སྐབས་འདུག་བ་ལབ་ནས་ཡོད་ར། སོ་སོ་ལ་འོ་དེ་འདྲ་འདྲ་བོ་ཅིག་རག་ཡ་སྟོན་གྱི་འདུག་ད་ར། ཁ་ཤས་ཅིག་གིས་ད་སོ་སོ་ཡི་life ལ་སྤྱིར་བཏང་ནས་ཁྱེད་རང་ཚོ་ལ་ག་རེ། ད་མི་ཡིས་ག་དུས་ནས་ཁྱེད་རང་wrong དུ་མཐོང་དེ་ཅི་མེད་wrong དུ་prove བྱས། ཁྱེད་རང་ལ་ག་དུས་ནས་མཐོང་ཆུང་དུ་བཏང་ཅིག་wrong དུ་prove བྱས་བསྡད་ཀྱི་ཡོད་ན་July དེ་ནང་ལ་ཁྱེད་རང་ལ་justice དུ་justice ར། དེ་ཡིན་དུས་ག་རེ་མཐོང་གི་ཡོད་རེད་ལབ་ན་ཁྱེད་རང་ད་ཅིག་མི་གིས་ཅིག་ཁྱེད་རང་ལ་ཅིག་ལབ་བསྡད་ཀྱི་ཡོད་ན་ཁྱེད་རང་right དུ་prove བྱ་ཡ་ཅི་མེད་ད། འོ་འདུག་ད་ཁོ་རང་ཚོ་འོ་དེ་འདྲའི་ཁྱེད་རང་ལ་སྤྱིར་བཏང་ནས་མཐོང་ཆུང་འགྲོ་སྟངས་དེ་ཉིད་དེ་ཚོ་ལ་ལས་རྒྱུ་འབྲས་འགྲོ་འཁོར་འགྲོ་ཡ་འགྲོ་ཞིག་ལབ་ར། ད་མདོར་བསྡུས་ན་འོ་དེ་འདྲའི་འགྲོ་ཞིག་ར། ཨ་ནི་ཁྱེད་རང་སྤྱིར་བཏང་ནས་life ལ་ད་balance ཤུགས་ཆེན་པོ་སླེབས་ཐུབ་ཡ་ར། ཁྱེད་རང་གི་life ལ་ད་ང་career སྒང་ལ་balance བྱེད་ཐུབ་མི་འདུག་ར། འོ་འགྲོ་བསམ་གྱི་བ་ནས་ཁྱེད་རང་ལ་balance ཤུགས་ཆེན་པོ་བྱེད་འགྲོ་ཞིག་སྟོན་གྱི་འདུག་ད་ཡིན་ནའི་ང་ཚོ་minor ར་ཁྱེད་རང་ལ་ཆུང་ཆུང་འོ་འདྲ་ག་རེ་ག་རེ་བྱུང་གི་འདུག་འོ་འདི་ནི་མ་ཡང་justice དེ་ཅིག་clear བྱེད་འོ་ར། ཨོ་ཁེ། ཇཇ་མེན་ཊི་དང་ཇས་ཊིས་གཉིས་ཀ་སླེབས་ཀྱི་འདུག་ཡིན་ནའི་ངས་རོབ་རོབ་ཅིག་ཞུས་ན་འོ་དེ་འདྲས་རེད་ཤག་ར། སོ་སོ་ལའིབ་ལ་སྤྱིར་བཏང་ནས་ཇུ་ལའི་མན་ཐི་ཁྱེད་རང་ཆེད་དུ་དཔེ་ཡག་པོ་འདུག་ད་ལ་ཀི་རེད་འདུག་ར། དཔེ་ཡག་པོ་འདུག་ཨོ་ཁེ། ད་མའི་ནར་ཀར་ལེན་དགོས་ར། ཨོ་Three of Pentacles ར། Three of Pentacles། ཨ་ལས་མང་ཆེ་ཅིག་གི་ཆེད་དུ་ད་ག་རེ་འདུག་ལབ་ན། ཁྱེད་རང་གི་ལས་ཀ་བྱེད་ས་ལ་ད་ལྟ་ཁྱེད་རང་ལ་ཏིས་ཅིག་མཐོང་སྤྲད་ཀྱི་མེད་པ་ཡིན་ན། ཁྱེད་རང་གི་ལས་ཀ་བྱེད་ས་ལ་ཁྱེད་རང་ལ་མཐོང་སྤྲད་ཀྱི་མེད། ཁྱེད་རང་ལ་གཡས་གཡོན་གྱི་ཀ་ལིག་དེ་ཚོས་ཁྱེད་རང་ལ་འཇོག་འགྲོ་མ་འཇོག་འགྲོ། ཁྱེད་རང་ག་ཅིག་ད་འཇོག་འགྲོ་བཟོས་ཨེ་འདྲ་བྱེད་ཀྱི་མེད་ནས། ཁ་ཤས་བོས་ཀྱི་ར་སོ་སོ་ལས་ཀ་བྱེད་ས་ལ་ལི་ཌར་ལ་ཡི་ར་བོས་དེ་གིས་ནི་ཁྱེད་རང་གི་དཔོན་ག་ལ་བ་རེད། གི་དཔོན་ལ་འདྲི་ཡོད་ན། འོ་འདི་གི་ད་གང་ལྟར་ཁྱེད་རང་ལ་ཆེ་ཅིག་ཡོད་ར། ཁྱེད་རང་ལས་ཀ་བྱེད་ས་འོ་འདི་ཚོ་ཡིས་ཁྱེད་རང་ལ་ནམ་རྒྱུན་ནས་ཏིས་ཅིག་ཞེ་དྲག་མཐོང་སྤྲད་ཀྱི་མེད། ཁྱེད་རང་གི་ལས་ཀ་དེ་གི་ལ་མཐོང་སྤྲད་ཀྱི་མེད་པ་ཡིན་ན། ཨ་ནི་ཁྱེད་རང་ལ་ཇུ་ལའི་འདི་ནང་ལ་ཁྱེད་རང་ལ་མཐོང་རག་ས་རེད་ཡོ། ཁྱེད་རང་གི་ལས་ཀ་དེ་གི་ལས་ཀ་བྱེད་རྒྱུ་དེ་ཡོད་ད། མཚམས་མཚམས་ངས་དཀའ་ལས་རྒྱབ་རྒྱབ་རྒྱབ། ཨ་ནི་མཐའ་མ་དེ་ལ་ངས་ཨ་ཅེ་ཀྲེ་ཌིཊ་དེ་མི་གཞན་པ་ཡིས་འཁྱེར་འགྲོ་ཡ་འདྲ་མེད། འོ་དེ་འདྲ་འདྲ་བྱུང་གི་ཡོད་པ་ཡིན་ནའི་ཁྱེད་རང་ལ་ཇུ་ལའི་མན་ཐི་ལ་ཁྱེད་རང་གི་ལས་ཀ་དཀའ་ལས་རྒྱག་རྒྱུ། ཁྱེད་རང་གི་ད་ལྟ་བར་དུ་ག་རེ་བྱེད་རྒྱུ་ར། དཀའ་ལས་རྒྱག་ཡོད་རྒྱུ་འབྲས་བུ་ཚང་མ་འདོན་ས་རེད་ཡོ། འོ་ལས་ཀ་སྒང་ལ་རེད་ཤག་ཨ་ནི་ཇཇ་མེན་ཊི། ཨ་ནི་ཁྱོད་རང་ལ་དེ་Ace of Cups སླེབས་འདུག་ར། སྤྱིར་བཏང་ནས་ཁྱོད་རང་ལ་ད་ལྟ་འདི་སླེབས་དེ་ག་རེ་ཇཇ་མེན་ཊི་གི་ཀར་སླེབས་དེ་གི་ག་རེ་སྟོན་གྱི་འདུག་ལབ་ན། ཁ་ཤས་ཅིག་གི་ཆེད་དུ་ར་ཨི་མོ་ཤོ་ནལ་དཔེ་ད་མི་གི་ར་ཁྱོད་རང་ལ་དཔེ་ག་ལབ་དགོས་རེད། ཅིག་ཨ་བྷིའུ་སི་ད་མ་རེད་ད། ཡིན་ནའི་ཁ་ནས་མར་སྡུག་ཅག་སྡུག་ཅག་ལབ། ཁྱོད་རང་ལ་དམའ་འབེབས་འདྲ་ཤུགས་ཆེན་པོ་བྱས་ཏེ་ཁྱོད་རང་ལ་ག་ལབ་དགོས་རེད། མི་གི་དཔེ་ཇཇ་འདྲ་བྱས་ཏེ་ཅིག་ཁྱོད་ལ་འོང་འདྲ་ཅིག་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ད་ག་རེ། ཇུ་ལའི་ནང་ལ་འོང་འདི་ཚང་མ་མཚམས་བཞག་ཨ་ནི་ཁྱོད་རང་ལ་ག་རེ་ནིའུ་བི་གི་ནིང་། ནིའུ་བི་གི་ནིང་། ཁྱོད་རང་མི་ཚེ་ཁོ་རང་གསར་པ་འདི་འགོ་ཚུགས་ཡ་ཞིག་མེད། ཁྱོད་རང་ལ་གོ་སྐབས་གསར་པ་འདི་རག་ཨ་ནི་ཁྱོད་རང་ལ་གུཌ་ནིའུ་སི་འདི་རག་ཡ། གོ་སྐབས་གསར་པ་འདི་རག་ཡ། ཨ་ནི་ཁྱོད་རང་དཔེ་ག་ལབ་དགོས་རེད། སོ་སོ་ད་སི་ཊེན་ཌི་ལེན་ཐུབ་ཡ་ར། ཨ་ནི་ཁྱོད་རང་གི་དཔེ་ག་རེ་ཡིན་ནའི་བརྗེད་ཐུབ་ཡ། ཤེས་ཐུབ་ཡ། ཤེས་ཡ་ལ་ཡིན་ནའི་དཔེ་ད་ཨི་མོ་ཤོ་ནལ་ཡིན་ནའི་ཁྱོད་རང་གི་དཔེ་བེ་ལེན་སི་བྱེད་ཐུབ་ཡ་ཅིག་མེད། མི་ག་རེ་ལབ་ན་ལབ། ང་རང་དཀའ་ལས་རྒྱག་དགོས་དེ་ང་རང་རྒྱག་གི། ང་རང་ཤེས་དགོས་ཡ་དེ་ང་རང་ཤེས་ཀྱི་ཡིན་ལབ་ཡ་ཅིག་འོ་དེ་འདྲ་མི་གི་ལབ་རྒྱུ་དེ་ཚོ་ལ་ཡ་མི་བཏང་། ཁྱོད་རང་གི་དཀའ་ལས་རྒྱབ། ཁྱོད་རང་གི་ཤེས་ཐུབ། ཁྱོད་རང་གི་ག་རེ་བྱེད་འོ་དུ་ལྟ་ཐུབ་ཉན་ཐུབ། དཔེ་ཤེས་པ་ང་མདོར་བསྡུས་ན་དཔེ་ཁྱོད་རང་གི་དཔེ་ཨེག་ཊིབ་ཆགས་ཡ་ཅིག་མེད། ག་རེ་ཉན་དགོས་འདུག་ག་རེ་ཤེས་དགོས་འདུག་ར། འོ་དེ་འདྲ་འདུག་ར། ཨ་ནི་ག་རེ་ད་ཡ་མི་བཏང་དགོས་འདུག་འོ་དེ་འདྲ་ཚང་མ་ཁྱོད་རང་དཔེ་ཤརཔ་འདྲ་ཆགས་ཀྱི་འདུག་ར། མའིན་ཌི་དཔེ་ཤརཔ་འདྲ་ཆགས་ར། ཨ་ནི་ཁྱེད་རང་གི་ག་བྱེད་ཀྱི་འདུག་ལབ་ན། ཁྱེད་རང་ལ་ཨ་ནི་གོ་སྐབས་གསར་པ་རག་གི་འདུག་ར། ཨ་ནི་ཁྱོད་རང་གི་གོ་སྐབས་དེ་གི་བི་ལེན། ཨ་ནི་པྲོ་ཇེཀ་དེ་ཚོ་ཡོད་ནས་དཔེ་ཡག་པོ་བྱེད་ཐུབ་ར། ཨ་ནི་ཁྱོད་རང་ལ་སྤྱིར་བཏང་ནས་ཁྱོད་རང་ད་ལྟ་ག་རེ་ལ་སྒུག་བསྡད་ཡོད་ནས་ར། འོ་འདི་ཁྱོད་རང་ལ་ཇུ་ལའི་མན་ཐི་ནང་སླེབས་ཡ་གི་ཅན་སི་གུཌ་ནིའུ་སི་དཔེ་ཤུགས་ཆེན་པོ་འདུག་ར། ཁྱེད་རང་ག་རེ་ལ་ད་ལྟ་སྒུག་བསྡད་ཡོད་ནས་རེད་ད། ཇུ་ལའི་ནང་ལ་ཁྱོད་རང་ལ་ཕལ་ཆེར་ཕལ་ཆེར་གུཌ་ནིའུ་སི་དེ་རག་འགྲོ་གི་འདུག་ར། ཁྱེད་རང་ད་ལྟ་བར་དུ་ག་རེ་ལ་སྒུག་བསྡད་ཀྱི་ཡོད། འོ་འདི་གི་ག་རེ་སྒུག་བསྡད་ཡ་དེ་གི་གུཌ་ནིའུ་སི་དེ་གི་དེ་རག་ཡ་སྟོན་གྱི་འདུག་ར། ཨ་འདི་ཀར་ཁོ་རང་འོ་ར་ལི་ད། ཨོ་ཁེ། ཨ་འདི། ཁ་ཤས་ཅིག་གི་ཆེད་དུ་ནི་Wheel of Fortune། ད་སོ་སོ་ལ་ཕོར་ཅུན་ནི་འདྲ་ད་ཡོད་ར། ད་ཅིག་ཡག་པོ་འདྲ་ཆགས་འགྲོ་ཡ་ཅིག་མེད། སོ་སོ་མི་ཚེ་ནང་ལ་དཔེ་ཡག་པོ་འདྲ་ཆགས་འགྲོ་དུས་ག་ཅིག་རེད། ནི་ཁྱོད་རང་ལ་ཤ་འགྲོ་མང་པོ་ཅིག་འབེལ་པོ་ལུས་ལུས་འགྲོ་ཅིག་ཁྱོད་རང་བི་ཛི་ནེ་སི་ཡག་པོ་ཅིག་འགྲོ་འབེལ་པོ་ལུས་ལུས་འགྲོ་ཅག་འོ་འདི་ཡག་པོ་ཅིག་ཆགས་དུས་ག་ཅིག་རེད་ལབ་ན། ཁྱོད་རང་གི་ད་སྦྱིན་པ་བཏང་ས་རེད་ཡ། ཇུ་ལའི་འདི་ནང་ལ་ཁྱོད་རང་ཚོ་ཁ་ཤས་ཅིག་གིས་དཔེ་མི་ལ་ཤུགས་ཆེན་པོ་སྦྱིན་པ་བཏང་ཡ། ཆེ་རི་ཊི་འགྲོ་སྤྲད་འགྲོ་ད་སྦྱིན་པ་བཏང་ཡ་འགྲོ་ད་སོ་སོ་ལའིབ་ལ་དཔེ་བེ་ལེན་སི་ཡག་པོ་བཟོས་ཐུབ་ཡ་ཅིག་མེད། འོ་འགྲོ་ཅིག་ཐོན་གྱི་འདུག་ར། སྦྱིན་པ་ཕ་སོ་སོ་ཉར་དགོས་ཡ་ཉར། ཨིན་ཝེ་སི་བྱེད་དགོས་ཡ་བྱེད། མི་ལ་སྦྱིན་པ་བཏང་དགོས་ཡ་བཏང་། ཅིག་མི་ལ་སྤྲད་དགོས་ས་དཀའ་ངལ་ཡོད་མཁན་དེ་ཚོ་ལ་སྤྲད་དགོས་ས་ཡ་སྤྲད། ཚང་མ་ཕར་ཚུར་ཏག་ཏག་འགྲོ་བཟོས་བྱས་ཅིག་མེད། འོ་དེ་འདྲ་འགྲོ་ཅིག་ཐོན་གྱི་འདུག་ཨ་ནི། འོ་ད་ངས་ཀར་ད་སྟོན་གྱི་ཁོ་ར་མི་འདུག་ར། ད་ཁྱེད་རང་ལ་དེ་ཀར་སྟོན་བ་ད་དེ་ལས། Ten of Swords ལས་ར། ཨ་ནི་ངས་སྔོན་ལ་ཀར་ལེན་ས་དེ་ལས་སོ་ངས་སྟོན་མ་ས་ར། ཨ་ནི་ཁྱེད་རང་ལ་Six of Cups ལས་འདུག་ར། ཨ་ནི་ཨོ་ཁེ། ད་དེ་རིང་ཀར་ཁོ་རང་ཁོ་རང་ཚོ་ཐོན་ལས་འདུག་དེ། Queen of Wands ལས་ར། དེ་ད་འདུག Page of Cups ལས་འདུག་ར་ཁྱེད་རང་ལ། ཨོ་ཁེ། ཨ་ནི་ད་འདུག Wow, Three of Cups ལས་འདུག་ཨ་ནི་དེ་རྗེས་ནས་གཅིག་ལེན་དགོས་འདུག་ལགས་སོ། གཅིག་ལེན་དགོས། Wow, Seven of Wands ལས་ར། ཨོ་ཁེ། ད་མང་ཆེ་ཅིག་གི་ཆེད་དུ་ག་རེ་ཐོན་གྱི་འདུག་ད་ད། དེ་ལ་དཔེ་མིག་སི་ཕི་ལིང་འདུག་ར། ཁྱེད་རང་ཚོ་ག་ཅིག་དཔེ་མིག་སི་འདུག་ར། ཕུལ་མང་ཆེ་ཡི་ཀ་རི་ཡར་ཨེ་འདྲ་རེད་མི་འདུག་མང་ཆེ་ཡི་རི་ལེ་ཤན་ཤིབ་ཨེ་འདྲ་རེད་མི་འདུག་ད་ཚང་མ་མིག་སི་ཨབ་འདུག་ར། ད་སོ་སོ་སོ་གི་མེ་སེ་ཇི་དེ་སོ་སོ་སོ་ཡི་ལེན་ཡོད། ཁྱེད་རང་ག་རེ་གི་ཆེད་དུ་དེ་ཉིན་དུ་གཟིགས་ཀྱི་ཡོད། འདི་སོ་སོ་སོ་མེ་སེ་ཇི་དེ་སོ་སོ་ཡི་ལེན་ལ་ཡ་ཆོག་ཁྱེད་རང་མེན་ཊལ་སྒང་ལ་དེ་དཀའ་ངལ་འཕྲད་བསྡད་ཀྱི་ཡོད་ཡིན་ན་ར། ཨ་ནི་ག་ལ་སོ་མེན་ཊལ་སྒང་དཀའ་ངལ་འཕྲད་དང་བྲིས་ཡ་འགྲོ་དང་། ཨ་ནི་དེ་ཅིག་ཧའི་ཀིང་ཨ་འདྲ་འགྲོ་ར། ངས་ཞུས་ཟེར། ཨ་ལེ། དེབ་ནང་ལ་འབྲི་ཡས་དེ་ཡི་སྐད་ཆ་ཆེན་པོ་ཤུགས་ཆེན་པོ་ཞུས་ས་ར། བྱས་ནས་འོ་ཁ་ཤས་ཅིག་གིས་ད་སྦྱིན་པ་བཏང་ཡས་འདྲ་བོ་དང་ར། སོ་སོ་ཨ་ནི་སི་ཀིལ་སོ་སོ་ཡི་ད་ད་ལྟ་ཁྱེད་རང་ད་གཅིག་བྱེད་ཀྱི་ཡིན་ལ་སི་ཀིལ་ཡར་རྒྱས་བཏང་ཡས་ཡིན་ནའི་ཁྱོད་རང་ལ་འདུག་ལ་ས། སི་ཀིལ་ཡར་རྒྱས་བཏང་ཡས་འདུག་ཨ་ནི་མང་ཆེ་ཅིག་གིས་ད་ལྟ་གཞི་ནས་ཁྱེད་རང་ཚོ་ར་ཇུ་ལའི་མན་ཐི་ལ་ཁྱེད་རང་ག་རེའི་སྐོར་ལ་སྒུག་བསྡད་ཡོད། འོ་འདི་གུཌ་ནིའུ་སི་ད་ཁྱོད་རང་ལ་འདུག་ད་རོ། གུཌ་ནིའུ་སི་ད་100%་འདུག་ཁྱོད་རང་ལ་ར། གུཌ་ནིའུ་སི་ནིའུ་སི་དེ་ཁྱེད་རང་ཚོ་ལ་སླེབས་ཀྱི་འདུག་ཡ། ནིའུ་སི་སླེབས་ཀྱི་འདུག་ཁྱེད་རང་གི་ཁ་ཤས་ཅིག་གི་ཆེད་དུ་ཡང་ལའིཕ་པར་ཊི་ནར་ཨེ་འདྲ་ད་སིང་གལ་ཡིན་ད་ང་ལའིཕ་པར་ཊི་ནར་དགོས་འདུག་བསམ་བསྡད་ཡོད་ནི་ཁྱེད་རང་ཚོ་ལ་ལའིཕ་པར་ཊི་ནར་སྟོན་གྱི་འདུག་ར། ཨ་ནི་ལའིཕ་པར་ཊི་ནར་ཡག་པོ་དཔེ་བསམ་ཤེས་ཡག་པོ་ཡོད་མཁན། དཔེ་ཨི་མོ་ཤ་ནི་ལི་དཔེ་མི་བེ་ལེན་སི་ཡོད་མཁན་ཅིག་ར། དགའ་ཆོག་ཆོག་སྡུག་ཆོག་ཆོག་ཨེ་འདྲ་སྤུ་གུ་འགྲོ་ཨེ་འདྲ་མ་ཡིན་པ་བྱས་དཔེ་བེ་ལེན་སི་ཡོད་རྒྱུ་འོང་དེ་འདྲ་རག་གི་འདུག་ར། སྤྱིར་བཏང་ནས་འོ་གུཌ་ནིའུ་སི་ཡང་སླེབས་ཀྱི་འདུག་འོ་འདི་འདྲ་ཡག་པོ་འདུག་ཁྱེད་རང་ཚོ་བུ་ཡིན་ནའི་ད་ཡང་ཁྱོད་རང་ལའིཕ་པར་ཊི་ནར་ཨེ་འདྲ་བུ་མོ་འགྲོ་དགོས་ཡོད་བསམ་ནས་ད་ག་རང་རེད། ད་ཡང་བུ་མོ་དེ་ཀ་རི་ཡར་ལ་དེ་ཤུགས་རྒྱག་མཁན་འོ་འདི་འདྲ་འདུག་ར། སོ་སོ་རྐང་པ་སྒང་ལངས་ཀྱི་ཡིན་ལབ་མཁན་འོ་འདི་འདྲ་བུ་མོ་མེད་འོ་འདི་འདྲ་འདུག་ཞིག་ཁྱོད་རང་ལའིཕ་ནང་ལ་ཇུ་ལའི་འདི་ནང་ལ་སླེབས་ཡ་ཅན་སི་ཤུགས་ཆེན་པོ་འདུག་ཕལ་ཆེར་ཕལ་ཆེར་ཇུ་ལའི་ནང་སླེབས་ས་རེད་ར། ཨ་ནི་ཁྱེད་རང་ཚོ་གིས་ད་ལྟ་ལས་ཀ་ཅིག་འགོ་བཙུགས་ཀྱི་ཡིན་བསམ་པ་ཡིན་ནའི་ར། ལས་ཀ་འགོ་བཙུགས་ཡ་རེད་ཤག་ཇུ་ལའི་ནང་ལ་འགོ་བཙུགས་ཡ་ཅན་སི་འདུག་ཁ་ཤས་ཅིག་ཡང་ལས་ཀ་དེ་འདྲ་བྱེད་ཀྱི་ཡིན་ལ་པི་ལ་ནིང་འདྲ་བསྒྲིགས་ཏེ། ཨ་ནི་ཡང་ག་ལབ་དགོས་རེད། ཨ་ནི་ལས་ཀ་བྱེད་ཀྱི་ཡིན་ལ་པི་ལ་ནིང་འདྲ་བསྒྲིགས་ཏེ་ད་ལྟ་བར་དུ་འགོ་བཙུགས་མེད་ན་ཁྱོད་རང་གིས་ཕལ་ཆེར་ཕལ་ཆེར་ཇུ་ལའི་ནང་ལ་འགོ་བཙུགས་ཀྱི་འདུག་ར། ཨ་ནི་ཡིན་ནའི་ཁྱེད་རང་ཚོ་ལ་ག་རེ་འདུག་ལབ་ན། ལས་ཀ་འགོ་བཙུགས་ཟེར་ནི་དཀའ་ལས་ཏིས་ཏིས་ད་ར་བར་ཆད་འདྲ་ལབ་དགོས་ར། ཏིས་ཏིས་ཧར་ཌལ་སི་འདྲ་ཏིས་ཏིས་སི་ཊྲ་གལ་འདྲ་ད་སླེབས་ཀྱི་ར། ཡིན་ནའི་ཁྱེད་རང་ཚོ་ཕའིཊ་བྱེད་ཀྱི་ཡིན་ལབ་ཡ་ཆོག་དཀའ་ལས་ག་རེ་འཕྲད་ནས་ང་ཚོ་དཀའ་ལས་རྒྱག་གི་ཡིན་ལབ་མཁན་འོ་དེ་འདྲ་རེད་ཤག་ར། ཁྱེད་རང་ཚོ་འོ་དེ་འདྲ་འདྲ་ཅིག་ཆགས་ཀྱི་འདུག་ར། ཇུ་ལའི་ནང་ལ་ལས་ཀ་འགོ་བཙུགས་མཁན་དེ་ཚོ་ཡིན་ནའི། ཁ་ཤས་ཅིག་གི་ཆེད་དུ་སྙིང་རྗེ་ཡང་པཱས་ལ་དཔེ་ཤུགས་ཆེན་པོ་ར། སྙིང་རྗེ་མ་རེད་ད། དཔེ་ཡག་པོ་རེད་ད། ག་ཅི་ལ་ཁྱེད་རང་ཚོ་པཱས་ཀྱི་ཡང་མི་འཆམ་པོ་ཡོད་རྒྱུ་ཅིག་ར། སྔོན་མ་ཁྱེད་རང་དཔེ་འཆམ་པོ་ཡོད་ཡིན་ནའི་ཡུན་རིང་པོ་ནས་ད་ཐག་རིང་པོ་འགྲོ་ཆགས། དཔེ་ཡུན་རིང་པོ་འགྲོ་ཡ་ཆེ་བ་འོ་དེ་འདྲ་འདུག་ཁྱེད་རང་གི་པཱས་ཀྱི་མི་གཅིག་ར་འཆམ་པོ་ཡོད་རྒྱུ་ཅིག་ཁྱེད་རང་ཐུག་ཡ་ཅན་སི་ཤུགས་ཆེན་པོ་འདུག་ཇུ་ལའི་ནང་ལ་ར། འོ་དེ་འདྲ་ཐུག་ཡ་རེད་ཤག་ཁ་ཤས་ཅིག་གི་ཆེད་དུ་ཡང་སྔོན་མ་སེམས་ལ་དཔེ་དཀའ་ངལ་འདྲ་ཤུགས་ཆེན་པོ་འཕྲད། མི་ཚེ་ནང་གི་དཔེ་དཀའ་ངལ་ཤུགས་ཆེན་པོ་འདྲ་འཕྲད་ནི་འོ་དེ་སེམས་ནང་ལ་ཉར་དེ་དཀའ་ངལ་འཕྲད་རྒྱུ་དེ་ཉར་དེ་མི་དེ་གི་མ་རབས་འཁྲབ་སོང་ཨ་ལབ་མཁན་བཟོ་འདྲ་ཨེ་འདྲ་འདུག་ཡོད་ད། དཀའ་ལས་འཕྲད་རྒྱུ་དེ་ཉར་བསྡད་ཀྱི་ཡོད་ཨ་ན་ནི་ཇུ་ལའི་ནང་ལ་ཁྱོད་རང་གི་བློས་བཏང་ཐུབ་ཀྱི་འདུག་ལབ་ཡ་ཅོ། ཁྱོད་རང་གི་ད་ཉར་གྱི་མེད། ད་དེ་རིང་ནས་མར་ཕན་ཆད་ང་སྔོན་མ་ཨེ་འདྲ་ཨེ་འདྲ་བྱུང་རྒྱུ་དེ་ཚོ་བསམ་བློ་བཏང་གི་མེད། ང་དེ་ཚོ་བློས་བཏང་གི་ཡིན་ཟེར། ད་དེ་རིང་ནས་ཕན་ཆད་ང་ད་ད་ལྟ་ག་རེ་ག་རེ་བྱེད་དགོས་འདུག་མ་འོངས་པ་ལ་ག་རེ་ག་རེ་ད་ཆ་མ་འོངས་པ་ལ་ཡག་པོ་ཅིག་ཆགས་ཡ་ཆེད་དུ་ད་ལྟ་ག་རེ་འགོ་བཙུགས་དགོས་འདུག་འོ་དེ་འདྲ་འདུག་པི་རེག་ཊི་ཀལ་ད་ལྟ་བསམ་བློ་བཏང་གི་ཡིན་ལབ་ཅི་མེད། འོ་དེ་འདྲ་འདུག་སྔོན་མ་གི་བསམ་བློ་འདྲ་བཏང་དེ་ནི་ཆོ་མི་འདུག་ལབ་ཅི་མེད། འོ་དེ་འདྲ་འདུག་བློས་བཏང་ཐུབ་ཀྱི་འདུག་ད་འོ་དེ་འདྲ་བྱས་ནི། ད་དེ་འདྲ་བྱེད་དུས་ཁ་ཅིག་ར་འོ་ཁ་ཤས་ཅིག་གི་ཆེད་དུ་སྙིང་རྗེ་དཔེ་ཤུགས་ཆེན་པོ་བར་ཌེན་སི་ད་ལྟ་སེམས་ནང་ལ་དཔེ་ཤུགས་ཆེན་པོ་འཁྱེར་བསྡད་འདུག་ད་ར། ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ར་དཔེ་དཀའ་ངལ་མི་གི་མགོ་སྐོར་འདྲ་བཏང་མཁན་བྱུང་བ་འདྲ་དང་བརྙས་བཅོས་འདྲ་བཏང་མཁན་བྱུང་བ་མ་རབས་འཁྲབ་མཁན་བྱུང་བ་འདྲ་ཁྱེད་རང་ཚོ་ཡོད་ར། དཔེ་ཤུགས་ཆེན་པོ་ད་ཁྱེད་རང་ཚོ་ཡོད་ར། ག་ལབ་དགོས་རེད། ད་དཔེ་ག་ལབ་དགོས་རེད། སེམས་པ་སྐྱོ་ད་རྦད་ཁོ་ར་ཌིབ་འདྲ་ཨི་མོ་ཤ་ནལ་འདྲ་ཆགས་དཔེ་འདྲ་བསྡད་ཆོག་ནག་ཁུང་འདྲ་ཆགས་ནས་བསྡད་ཡོད་ནས་ཇུ་ལའི་གི་ཟླ་བ་འདི་ནང་ཁྱེད་རང་ཚོ་ལ་ག་རེ་སྟོན་གྱི་འདུག་ལབ་ན། འདི་དཀའ་ངལ་ཚང་མ་ལས་མར་ཐོན་ས་རེད་ར། ཁ་ཤས་ད་དངོས་གནས་ཕི་ཟི་ཀལ་དཀའ་ངལ་ཡིན་གྱི་རེད། ད་སྒལ་པ་ན་ཡ་འདྲ་མེད། སོ་སོ་སྒལ་པ་འདྲ་ན་གི་ཡོད་ཀྱི་རེད། ཁ་ཤས་ཡང་མགོ་འདྲ་ན་དེ་ཡ་འདྲ་དང་འོ་དེ་འདྲ་གཟུགས་པོ་ཕི་ཟི་ཀལ་དཀའ་ངལ་ཡིན་གྱི་རེད། ཁ་ཤས་མེན་ཊ་ལི་སེམས་པ་ནང་དཀའ་ངལ་མེད། འོ་དེ་འདྲ་དཀའ་ངལ་ཤུགས་ཆེན་པོ་ཁྱེད་རང་ཚོ་ག་རེ་དཀའ་ངལ་ཡིན་སོ་སོ་ཧ་གོ་ཡ་རེད་ར། འོ་དེ་ནི་མར་ཐོན་གྱི་འདུག་ར། ཇུ་ལའི་མན་ཐི་ལ་ཁྱེད་རང་ཚོ་ལ་འདི་ཁྱེད་རང་ཚོ་དཔེར་ན་སྒལ་པ་འདྲ་ན་དེ་གི་ནས་འདི་གི་ས་ཇེ་ཤན་ད་ག་ལབ་དགོས་རེད། མི་གི་འདི་སྨན་བཅོས་རིམ་པ་འདི་དཔེ་ཡག་པོ་འདུག་ད་འདི་བྱས་ན་དྲག་གི་འདུག་ལབ་ཡ་བཟོ་འདྲ། ཨ་ནི་སོ་སོ་དེ་ཨེག་ཊི་བི་ཊི་ཕི་ཟི་ཀལ་ཨེག་ཊི་བི་ཊི་བྱས་ན་དྲག་གི་འདུག་དེ་ཨེག་སར་སའིཛ་འདྲ་བྱས་ན་དྲག་གི་འདུག་ལབ་ཡ་བཟོ་འདྲ། འོ་འདྲ་ཁྱེད་རང་ཚོ་ལ་ས་ཇེ་ཤན་འདྲ་ཨའི་ཌི་ཡ་འདྲ་ཡག་པོ་ཅིག་མི་གི་སྤྲད་མཁན་འདྲ་ཅིག་ཡིན་ནའི་ག་ནས་ཡིན་ནའི་ཅིག་རག་འགྲོ་ས་རེད་ཡ། སོ་སོ་ཧ་གོ་འགྲོ་ས་རེད། ཨ་ནི་ཧ་གོ་འོ་འདི་པི་རེག་ཊི་ཀལ་བྱེད་དུས་ཨ་ནི་ཁྱེད་རང་ཚོ་གཟུགས་པོ་ཡིན་ནའི་ཡག་པོ་ཆགས་འགྲོ་ཡ་ཅིག་མེད། གཟུགས་པོ་ཡིན་ནའི་ད་ལྟ་ན་ཚ་ཡི་དེ་དཀའ་ངལ་འཕྲད་བསྡད་ཡོད་ན་ནི་ཇུ་ལའི་འདི་ལ་ཡག་པོ་ཆགས་ཡ་གི་ཅན་སི་ཤུགས་ཆེན་པོ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ཡང་སེམས་པ་ནང་ལ་དཀའ་ངལ་འཕྲད་བསྡད་ཡོད་ཨ་ནི་ཇུ་ལའི་འདི་ནང་ལ་ཁྱེད་རང་ཚོ་སེམས་པ་ནི་མར་བློས་བཏང་། ཨ་ནི་ཁྱེད་རང་ཚོ་གཟུགས་པོ་སེམས་པ་གཉིས་ཀ་དཔེ་ཡག་པོ་ཆགས་ཡ་ཅིག་མེད། གཟུགས་པོ་ཡག་པོ་དཔེ་ཐང་པོ་བདེ་བོ་ཆགས། སེམས་པ་ཡི་སྐྱིད་པོ་ཆགས། ད་འདི་ལས་ལྷག་ག་རེ་དགོས་རེད་མ་རེད། འོ་འདྲ་དཔེ་ཡག་པོ་སྟོན་གྱི་འདུག་ཇུ་ལའི་འདི་སྤྱིར་བཏང་ནས་ཁྱེད་རང་ཚོའི་ཆེད་དུ་ལ་ཀི་མན་ཐི་རེད་འདུག་ཨ་ཡ། དེ་ཡིན་དུས་ད་ཁྱེད་རང་ཚོ་ག་རེ་བྱེད་ག་འགྲོ་ནས་མ་འགྲུབ་པ་ཡིན་འདྲ་མི་འདུག་དེ་ཡིན་དུས་གཟུགས་པོ་འཕྲོད་བསྟེན་སྒང་ལ་ཅིག་བྱེད་ག་འགྲོ་ནས་ཕི་ཟི་ཀལ་ཨེག་ཊི་བི་ཊི་འདྲ་ཅིག་བྱེད་ག་འགྲོ་ནས་མ་འགྲུབ་པ་ཡག་པོ་མ་ཆགས་པ་མི་འདུག་ཨ་ནི་སེམས་ལ་དཀའ་ངལ་འདྲ་ག་རེ་ཡོད་ནས་སེམས་ནས་མར་ག་ལེ་ག་ལེ་བློས་བཏང་ཐུབ་ཡ་འོ་དེ་འདྲ་འདྲ་སྟོན་གྱི་འདུག་ར། ཁྱེད་རང་ཚོ་ལས་ཀ་འདྲ་ཅིག་འགོ་བཙུགས་དགོས་བསམ་ན་ལས་ཀ་འདུག་ཁྱེད་རང་ཚོ་ལས་ཀ་འགོ་བཙུགས་ཡ་ཆེད་དུ་ཡང་ཅིག་གོ་སྐབས་འདྲ་ཅིག་དགོས། ཅིག་སོ་སོ་ལ་ག་ལབ་དགོས་རེད། འོ་དེ་འདྲ་ག་རེ་ལ་ཡིན་ནའི་ཅིག་སྒུག་བསྡད་ཡོད་ནའི་འོ་དེ་རི་ཛལ་ཊི་ལབ་ཡ་དེ་ར། ཁྱེད་རང་ཚོ་ཇུ་ལའི་ནང་སླེབས་ཀྱི་འདུག་རི་ཛལ་ཊི་དེ་90%་80 90་འདྲ་ཅིག་ད་པོ་སི་ཊིབ་སྒང་ལ་འདུག་ཁྱེད་རང་ཚོ་ར་སག་སེ་སི་སྒང་ལ་འདུག་དཔེ་ཡག་པོ་འདུག་རི་ཛལ་ཊི་ཡང་དཔེ་ཡག་པོ་ཐོན་གྱི་འདུག་ཨ་ནི་ག་ལབ་དགོས་རེད། ཨོ་ཁེ། ད་འོ་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་འོ་ཨ་ནི་སེ་ལེ་བྷི་རེ་ཤན་ཡིན་པ་ར། སེ་ལེ་བྷི་རེ་ཤན་བྱེད་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ད་ད་ལྟ་བར་དུ་ཁྱེད་རང་ཚོ་གི་ཆེད་དུ་སི་ཊེན་ཌི་ལེན་གྱི་མེད་ན་ར། མིའི་ཁ་ལ་རྐྱང་རྐྱང་ད་ཨ་འདྲ་འདྲ་བོ་བྱེད་ཀྱི་ཡོད་པ་ཡིན་ནའི་ཁ་ཤས་ཅིག་གི་ཆེད་དུ་ར་མིའི་ཁ་ལ་རྐྱང་རྐྱང་འགྲོ་གི་ཡོད་པ་ཡིན་ནའི་ད་ད་ལྟ་ཇུ་ལའི་ནས་མར་ཨ་ནི་མིའི་ཁ་ལ་འགྲོ་གི་མེད། ང་རང་ང་རང་ཐག་ཆོད་ཀྱི། ང་རང་ང་རང་བྱེད་ཀྱི་ལས་བྱེད་མེད། མི་གི་ཐག་གཅོད་འོག་ལ་རྐྱང་རྐྱང་འགྲོ་གི་ཡོད་ན་ད་ད་ཇུ་ལའི་ནང་ལ་ང་རང་ང་རང་ཐག་ཆོད་ཀྱི། ང་རང་ང་རང་བྱེད་ཀྱི་ཡིན། ང་རང་ང་རང་འཇོན་པ་བྱེད་ཀྱི་ཡིན་ལས་བྱེད་མེད། སོ་སོ་རྐང་པ་སྒང་ལ་ཡང་འོང་འགྲོ་ཞིག་སྟོན་གྱི་འདུག་ར། ཨ་ནི་དེ་འདྲ་བྱེད་དུས་ཨ་ནི་ཁྱེད་རང་ཚོ་གི་མཐའ་མ་དེ་མདོར་བསྡུས་ན་འདི་ཚང་མ་གྲུབ་དུས་ག་རེ་འདུག་ཁྱེད་རང་ཚོ་སེ་ལེ་བྷི་རེ་ཤན་པར་ཊི་ར། ཨ་ནི་ག་རེ་པར་ཊི་བཏང་ཡ་འགྲོ་སེ་ལེ་བྷི་རེ་ཤན་ད་སོ་སོ་ཡག་པོ་ཅིག་བྱུང་སོང་ན་ཨ་ནི་པར་ཊི་ཡིན་པ་ར། དཔེ་སྐྱིད་སྐྱིད་བཏང་གི་ར། ད་བ་དཔེ་ཡག་པོ་བྱུང་སོང་ལ་ཕྱི་མའི་འོང་འགྲོ་ཆེ་ནི་སེ་ལེ་བྷི་རེ་ཤན་འདུག་པར་ཊི་འདུག་གང་ལྟར་ཨ་ནི་འོང་དེ་འདྲ་བྱས་ནས་ཡག་པོ་དཔེ་ཆགས་ཀྱི་འདུག་ར། ཨོ་ཁེ། ད་འོང་དེ་འདྲ་རེད་ཤག་ད་མདོར་བསྡུས་ན། ཇུ་ལའི་མན་ཐི་དཔེ་ཡག་པོ་འདུག་ཁྱེད་རང་ཚོའི་ཆེད་དུ་ར། ཚང་མ་སོ་སོ་སོ་ཡི་མེ་སེ་ཇི་དེ་རག་ཡོད་པའི་རེ་བ་ཡོད། ཨ་ནི་བརྙན་ཐུང་དེ་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་མྱུར་དུ་མཇལ་ཡོང་།